ཁ་ས། རི་རབ་ཆགས་ཚུལ་ད་མངོན་པ་ནས་བཤད་པ་དང་། དུས་འཁོར་ནས་བཤད་པ་ཟེར་བ། ད་དེ་ཆགས་ཚུལ་འདི་དེ་རེད་ཤག་དུས་འཁོར་ནས། དུས་འཁོར་གྱི་ནང་ནས་སློབ་དཔོན་ཕུག་པའི་ལུགས་ཞེས་བྱ་ཅེས་རེད་ཤག་ད་དེའི་ལུགས་འདི་ལ་ཡ། ད་རྩེ་མོ་ཡངས་ཤིང་རྩ་བ་ཕྲ་བ། དེ་ཡིན་དུས་ཙ་ནས་ད་དེ་ལས་མར་རི་རབ་ནས་བརྩིས་དུས་ཙ་ནས། འདོད་ལྷ་རྒྱལ་ཆེན་རིགས་བཞི་བྱས། རྒྱལ་ཆེན་རིགས་བཞི་བྱས། ད་དེ་ནས་ཡར་བརྩིས་པའི་གཟུགས་ཀྱི་ལྷ་དེ་ལ་ཡ་གཟུགས་ཁམས་གནས་རིས་17། 17་ཟེར་གྱི་མངོན་པ་ནས་བཤད་དུས་ཙ་ནས་17་ཞེས་དགོས་རེད། དེ་འོ་ད་དེ་ལ་ཡ། དུས་འཁོར་ལུགས་ལ་ཡ་16་ཞེས་དགོས་རེད། 16། ད་དེ་ལ་ཡ་དེའི་སྟེང་དེ་ལ་ཡ་དེ་རེད། གཟུགས་མེད་ཀྱི་ལྷ་བཞི། གཟུགས་མེད་བཞི། འོ་འདི་ནས་མར་བརྩིས་པའི་གཟུགས་ཁམས་ཀྱི་ལྷ་བཞི། དེ་ནས་མར་བརྩིས་པའི་ནི་འདོད་པའི་ལྷ། འདོད་ལྷ་རྒྱལ་ཆེན་རིགས་བཞི་འདོད་པའི་ལྷ། ད་འདི་ནས་དེའི་བར་དུ་ལ་དེ་ལ་ཡ་འདོད་པ་དེ་ལ་ཡ་འདོད་པའི་ལྷ་དང་མི། འོ་དམྱལ་བ་ཡི་དྭགས་དུད་འགྲོ་ཞེས་བྱས་དུས་སུ་མར་བྱེད་དུས་ཙ་ནས། ད་དམྱལ་བ་དེ་ལ་ཡ་དམྱལ་བའི་དམྱལ་ཁམས་18་ཕྱེ་བའི་ནང་ནས། ད་ཚུར་མདོར་བསྡུས་བྱས་དམྱལ་བ་བརྒྱད་ཟེར། འོ་དུས་སུ་མར་ཕྱེ་ཡོད་རེད། ད་དེ་ལ་ཡ་གཟུགས་ཁམས་གནས་རིས་17་དེའི་ནང་ལ་ཡ་ག་འདྲས་ཟེར་རེད་ཟེར་ན། དང་པོ་གཟུགས་མེད་དེ་ལ་ཡ་འདུ་ཤེས་མེད་པའི་ལྷ་ཟེར། ཅི་ཡང་མེད་པ་ཟེར། གཟུགས་མེད་ལྷ་དེ་ལ་ཡ། འདུ་ཤེས་མེད་པ་ཅི་ཡང་མེད་པ་རྣམ་ཤེས་མེད་པ་ནམ་མཁའ་མཐའ་ཡས་ཟེར། ད་དེ་ནས་གཟུགས་ཀྱི་ལྷ་དེ་ལ་ཡ་ག་ཚོད་ཡོད་རེད་ཟེར་ན། གཟུགས་ཁམས་གནས་རིས་16་ད། དུས་འཁོར་ནས་བཤད་དུས་16་ཞེས་པ་རེད། དུས་འཁོར་ནས་16་བཤད་དུས་ཙ་ནས་དེ་ལ་ཡ། དང་པོ་ཐོག་མར་དེ་ལ་ཡ་འོག་མིན་ཟེར། འོག་མིན། ཨ་ནི་དེ་ནས་འོག་མིན་བྱས། དེ་ནས་ཤིན་ཏུ་མཐོང་བ་ཟེར། དེ་ནས་མི་གདུང་བ་ཟེར། དེ་ནས་འབྲས་བུ་ཆེ་བ་ཟེར། འབྲས་བུ་མི་ཆེ་བ་ཟེར། འབྲས་བུ་ཆེ་བ་ཟེར། བསོད་ནམས་དགེ་དང་སྤྲིན་མེད་དང་དགེ་རྒྱས་དང་ཚད་མེད་དགེ་དགེ་ཆུང་ཞེས་བྱས། འོ་འདུག་སེ་གཟུགས་ཁམས་གནས་རིས་17་དེ་འོ་འདུག་སེ་བྱས་བཞག་ད་འདིའི་ནང་ལ་ཡ་ད་གཟུགས་ཁམས་གནས་རིས་17་ནང་ནས། གཟུགས་ཀྱི་ལྷ་དེ་ལ་ཡ་ཚངས་པ། དེ་ལ་ཡ་ཚངས་པ་བྱས། ཚངས་པ་དང་རྒྱལ་ཆེན་གཉིས་བྱས། ཚངས་པ་དང་རྒྱལ་ཆེན་གཉིས། དེ་ལ་གནོད་སྦྱིན། དེ་ལ་ཡ་དབང་ལྡན། མེ་ལྷ། གཤིན་རྗེ། རླུང་ལྷ། སྲིན་པོ། ཆུ་ལྷ་ཞེས་བྱ་བ་དུ་སྐོར་སྤྱི་དང་འདོད་པའི་ལྷ་དེ་ག་ལ་ཡ་འོ་དུ་ཟེར་བ་རེད། ད་དེ་ཡ་གཟའ་ཁྱབ་འཇུག་ཁྱབ་འཇུག་གཟའ་ཁྱབ་འཇུག་བྱས། ད་དེ་ལ་ཡ་འདིའི་གནས་འདི་ལ་ཡ་མིའི་འཇིག་རྟེན། མིའི་འཇིག་རྟེན་གྱི་གནས་དེ་དུ་ཟེར་བྱས། འོ་དུ་ཟེར། ད་དམྱལ་བའི་དང་པོ་དེ་ལ་དམྱལ་བ་ཡང་སོས་ཟེར་དེ་ལ་འོ་དུ་ཟེར། དམྱལ་བ་ཡང་སོས་ཟེར། དེ་ནས་དམྱལ་བ་ཡང་སོས། དེ་ནས་དམྱལ་བ་དང་པོ་ད་ཆུ་བུར། ཆུ་བུར་འདོད་པ། དམྱལ་ཁམས་18་ནང་ནས་གྲང་དམྱལ་བརྒྱད་ཀྱི་ནང་ནས་ཆུ་བུར་འདོད་པ། ད་ལས་འདི་སྤྱི་བཏང་གྲང་དམྱལ་བརྒྱད་ཆ་ཚང་ཡོད་མ་རེད་པ། ཆ་ཚང་མེད་དུས་ཙ་ནས་ད་ཁོ་འདི་ནང་ལ་ཡ་མཚོན་བྱེད་ཙམ་གྱི་ཁོ་འདུག་སེ་བྱས་བྱས་འདུག་སེ་འཁོད་བསྡད་ཡོད་རེད། བྱས་ཙང་ད་འདི་ལ་ཡ་གྲང་དམྱལ་གྱི་ཚད་གཞི་འདུག་སེ་བྱས། གྲང་དམྱལ། གྲང་དམྱལ། མཚམས་འདི་ལ་ཡ་འདི་སླེབས་བསྡད་ཡོད་རེད་ད། ཚ་དམྱལ་གྱི་མཚམས། ད་ད་ལྟ་དུས་འཁོར་ནས་བཤད་པ་ཡིན་ཙང་ཁོ་དུས་འཁོར་གྱི་ད་ལུགས་གཞིར་བཞག་བྱས་བྱས་འདུག་ཟེར་བ། མངོན་པ་ནས་བཤད་དུས་ཙ་ནས་ད་འདི་ནང་བཞིན་མ་རེད་ཡ། ཁོ་རིགས་སོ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 ་བཤད་ཤོར་རེད། གྲང་དམྱལ་གྲང་དམྱལ་ཅེས་བྱས། ཚ་དམྱལ་ཚ་དམྱལ་ཟེར། ཁོ་རང་ལུགས་སོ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 ། འོ་དེ་ཡིན་དུས་ཙ་ནས་ད་དེ་ལ་ཡ་ཚ་དམྱལ་ཅེས་གྲང་དམྱལ་ཅེས་བྱ་བ་དེའི་ལུགས་དེ་འདུག་འོ་འདུག་སེ་བཤད་ཤོར་རེད། ད་དེ་ནས་མར་ག་རེ་ཟེར་ན་ད་དམྱལ་བ་གྲང་དམྱལ་གྱི་ད་ཚ་དམྱལ་གཉིས་ཀ་ལོག་གི་དེ་བྱས། ད་འདི་ག་པར་སླེབས་ཡོད་རེད་ཟེར་ན། གྲང་དམྱལ་གྱི་གྲས་སུ་སླེབས་ཡོད་རེད། རལ་གྲི་ལོ་མའི་ནགས་ཚལ་ཡང་ས་བྱེད་པ། འོ་འདི་རལ་གྲི་ལོ་མའི་ནགས་ཚལ། ལོ་མའི་ནགས་ཚལ། རལ་གྲི་གིས་ནི་རང་གི་ག་ཚོད་ལ་ལུས་པོ་བར་དུ་དུམ་བུ་མང་པོ་བཅད་ཡ། འོ་འདི་འོ་དེའི་མཚམས་འདི་དེ་ལས། ད་འདི་ཚ་དམྱལ་གྱི་ཚད་དེ་སླེབས་ཡོད་རེད། ཚ་དམྱལ་གྱི། ག་རེ་ཟེར་ན། ཁྲོ་ཆུ་ཁོལ་མའི་ནང་ལ་ཡག་པོ་ལུས་བཙོས་བྱས། འོ་དུ་སེ། དམྱལ་བའི་འོ་ད་ཚད་དེ་དུ་སེ། ད་འདི་ག་རེ་ཟེར་ན། ལས་ཀྱི་གཤིན་རྗེ། ང་རང་ཚོ་ལས་ལས་གྲུབ་པའི་གཤིན་རྗེ་ཕོ་ཉའི་ཚོགས་ཟེར་གྱི་བ། འོ་དེ་ལས་ཀྱི་གཤིན་རྗེ་ཨ་ནི། ད་དཀར་ནག་གི་ ད་ག་ཚོད་རེད། གྲངས་བརྩིས་པ་རྒྱ་མ་བཀྱག་པ། ད་ང་རང་ཚོ་རྒྱ་མ་བཀྱག་ཟེར་བ། འོ་འདི་དཀར་ནག་གི་དུས་སུ་བྱས། ད་འདི་ཚོ་ག་རེ་རེད་ཟེར་ན། ད་ཁོ་མནན་དགོས་ཡག་གི་རྒྱུ་མཚན་རེད། འདི་ག་རེ་རེད་ཟེར་ན། ཁོ་རང་རྣམ་སྨིན་གྱི་སྒོ་ནས་དུས་སུ་བཤད་ཤོར་བ། ཁོ་རང་རྣམ་སྨིན་གྱིས་ཨ་ནི་འདི་མནན་པ་ཡིན། དཔེར་ན་ཕྱགས་མ་གཅིག་ལ་ཆ་བཞག་ན། ཨ་ནི་ཕྱགས་མ་དེ་འབུ་རིའི་འོག་ལ་མནན་ཟེར་ཆོག་དེ་ག་རེ་ཟེར་ན། ཁོ་ལས་ཀྱི་རྣམ་སྨིན་གྱི་སྡིག་པའི་དབང་གིས་ཨ་ནི་འོ་དེ་མནན་ཟེར། ད་འདི་ག་རེ་བྱས་པ་རེད་ཟེར་ན། དཔེར་ན། སྡོད་ཁང་དེ་འདྲའི་ཁྱིམ་ལ་ཞེ་པོ་ཅིག་ཆགས་དྲགས་པའི་རྐྱེན་གྱིས། ཨ་ནི་ལས་ཀྱི་རྣམ་སྨིན་གྱིས་ཁྱིམ་གྱི་ཁང་པའི་འོག་ལ་མར་མནན་བཞག་པས། དེ་ཚོ་ག་རེ་ཟེར་ན། ནོར་ལོངས་སྤྱོད་ལ་ཡ་ཆགས་དྲགས་བྱས། ཨ་ནི་ཁོའི་ནོར་གྱིས་ཕར་མནན་བཞག་པ། འོ་དེ་ནང་བཞིན་འདུག་འོ་འདུག་འོ་དེ་འདྲ་ཅིག་རེད། ད་དེ་གཉིས་གཉིས་ད་སྤྱིར་བཏང་གཅིག་པ་ཅིག་རེད། ད་འདིའི་སྐབས་ཚོད་དེ་ནས་ག་རེ་ཟེར་ན། དུད་འགྲོའི་གནས་དེ་གས་བཤད་འདུག་ང་། དུད་འགྲོ། ད་དེ་ཡ་དེ་རེད་འདུག་ཨ། ཡི་དྭགས། ད་ཡི་དྭགས་ཟེར་དེ་ཁོ་ཡི་དྭགས་ལ་ཡང་གནས་ངེས་པ་མེད་ཟེར། ཡི་དྭགས་ད་མིའི་འཇིག་རྟེན་སྒང་ལ་ཡང་ཡོད་ཟེར། ཁོ་སྤྱིར་བཏང་བྱས་ན་ཡི་དྭགས་ཟེར་ཡ་དེ་ཁོ་དམྱལ་བའི་ཁོངས་སུ་གཏོགས་པ་རེད་དེ། དམྱལ་བ་ཡི་དྭགས་དུད་འགྲོ་ཟེར། དམྱལ་བ་ཟེར་ཡི་དྭགས་ཟེར་དེ་ཁོ་དུད་འགྲོའི་ཁོངས་སུ་གཏོགས་པ་རེད་དེ། ཡིན་ན་ལ་ཡི་དྭགས་དེ་མིའི་འཇིག་རྟེན་སྒང་ལ་ཡང་ཡོད་ཟེར། བྱས་ཙང་ཁོ་གནས་ངེས་མེད་སོང་ཙང་ཡི་དྭགས་ཁོ་ལ་ཡང་གནས་ངེས་པ་ཡོད་མ་རེད་ཟེར། ཡི་དྭགས་མེད། སྤྱིར་བཏང་དུད་འགྲོའི་གནས་ཟེར་ཡ་དེ་ག་རེ་ཟེར་ན། གཙོ་ཆེ་བ་དེ་ག་རེ་ཟེར་ན་རྒྱ་མཚོའི་ནང་རེད། ཡིན་ན་ལ་ང་རང་ཚོ་མིའི་འཇིག་རྟེན། མི་གི་འཇིག་རྟེན་གྱི་ཁམས་དེ་ལ་ཡ་དུད་འགྲོ་ཡོད་པ་དེ་དུད་འགྲོ་ཁ་ཐོར་བ་ཟེར། དུད་འགྲོ་ཁ་ཐོར་བ་ཟེར་གྱི་རེད། ཁོ་ད་ལྟ་ང་རང་ཚོའི་མིག་གིས་མཐོང་རྒྱུ་ཡོད་པའི་འཇིག་རྟེན་སྒང་ལ་ཡ་ད་དེ་འདྲ་མིན་སྣ་ཚོགས་ཡོད་རེད་བ། སེམས་ཅན་དུད་འགྲོ། འོ་དེ་ག་རེ་ཟེར་ན། དུད་འགྲོ་ཁ་ཐོར་བ། སྤྱིར་བཏང་གི་དུད་འགྲོའི་གནས་གཙོ་བོ་དེ་ག་རེ་ཟེར་ན། རྒྱ་མཚོའི་གཏིང་ལ་རེད། རྒྱ་མཚོ་ནང་ལ། ད་ང་རང་ཚོ་དཔེར་ན་འཛམ་བུའི་གླིང་ལ་ཆ་བཞག་པ་ཡིན་ན་རྒྱ་མཚོ་གྲངས་ལས་འདས་བསྡད་རེད་བ། ཨ་ནི། སྤྱིར་བཏང་སྐོར་ར་ཆོས་ལུགས་སྐོར་ནས་བཤད་དུས་ཙ་ནས་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་བ། བྱེ་བ་ཕྲག་བརྒྱ་ཡིན་དུས། འཛམ་གླིང་བྱེ་བ་ཕྲག་བརྒྱ་ཡོད་དུས་ཙ་ནས་འཛམ་བུ་གླིང་ལ་ཡ་རིའི་རྒྱལ་པོ་རི་རབ། རི་རབ་དེའི་འཁོར་དུ་བྱུང་བའི་རོལ་པའི་མཚོ་བདུན་ཟེར། གསེར་གྱི་རི་བདུན། རོལ་པའི་མཚོ་བདུན་ཟེར་བ། ད་མཚོ་དེ་ཚོའི་ནང་ལ་ཡ་ག་རེ་ཟེར་ན་དུད་འགྲོ་དཔེ་གྲངས་ལས་འདས་པ། ད་ལྟ་ང་རང་ཚོའི་དཔེར་ན་འཛམ་བུ་གླིང་འདི་གཅིག་པོ་ལ་ཆ་བཞག་པ་ཡིན་ན། ད་ག་རེ་ལྷོ་ལ་ཡ་ཧིན་རྡུ་རྒྱ་མཚོ། རྒྱ་མཚོ་ཆེན་པོ་ཅིག་ཡོད་རེད་བ། ཨ་ནི་ནུབ་ལ་ཡ་ཞི་བདེ་རྒྱ་མཚོ་རེད་བས། འོ་འདི་རྒྱ་མཚོ་དེ་ཚོའི་སྟེང་དུ་ད་དཔེ་ག་ཚོད་རེད། ད་དུད་འགྲོ་དཔེ་གྲངས་ལས་འདས་པ་གང་ག་དུད་འགྲོ་གང་ག་འོ་དེ། ད་ལྟ་ང་རང་ཚོའི་མིའི་འཇིག་རྟེན་འདིའི་སྒང་ལ་ཡོད་པ་དཔེར་ན་རྟ་དང་བོང་གུ་ལ་སོགས་པ། ད་དུད་འགྲོ་འདྲ་མིན་སྣ་ཚོགས་ཡོད་རེད། དེ་ཚོ་གང་ལ་དུད་འགྲོ་ཁ་ཐོར་བ་ཡིན། སྤྱིར་བཏང་དུད་འགྲོའི་རྟེན་གཙོ་བོ་དེ་ག་པར་རེད་ཟེར་ན། རྒྱ་མཚོའི་ནང་ལ་རེད། འོ་འདུག་ཟེར་བ། འོ་འདུག་བཤད་ཚུལ་འོ་ད་འདུག་ཟེར་རེད། ད་སྤྱིར་བཏང་ཁོ་རའི་དུས་འཁོར་གནས་གསུམ་པའི་རི་རབ་ཆགས་ཚུལ་དེ། མངོན་པ་ནས་བཤད་པ་ཡིན་ན་རིའི་རྒྱལ་པོ་རི་རབ་དེ་གྲུ་བཞི་ཏག་ཏག་ཡིན། ཁོ་དུས་འཁོར་ནས་བཤད་པ་དེ་ག་རེ་ཟེར་ན་འདུག་དཔེར་ན། དུང་ཆེན་གྱི་ཁ་ནང་བཞིན་ཡིན་གསུངས་པ། དུང་ཆེན་གྱི་ཁ་ནང་བཞིན་ཡིན་དགོས་ཡ་རྒྱུ་མཚན་ཁོ་རེ་ད། རྒྱུ་མཚན་དེ་ག་རེ་རེད་ཟེར་ན། རི་རབ་འདིའི་སྟེང་ནས་ཁོ་རེ་འགྲོ་བའི། ཁོ་དམིགས་པ་དེ་ག་པར་བྱེད་དགོས་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ་བསམ་བཏང་དགོས་རེད་ཟེར། ཁོ་དེ་ནས་ད་ས་ཆ་སྐྱེ་སའི་གནས་དེ་ག་རེ་ཟེར་ན་བདེ་བ་ཅན་གྱི་ཞིང་ཁམས། ད་ང་རང་ཚོ་ནམ་རྒྱུན་མི་གཅིག་འདུག་ག་སོ་རེད་ད། ཚེ་ལས་འདས་སོང་ན་འཕོ་བ་རྒྱབ་ས་ཅིག་རེད་བ། འཕོ་བ་རྒྱབ་ས་ཅིག་འོ་འདིའི་འཕོ་བ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཚེ་འདི་ནས་འཕོས་མ་ཐག་ཏུ་བདེ་བ་ཅན་གྱི་ཞིང་དུ་ཡར་ཁོ་དྲང་དགོས། འཕོ་བའི་དགོས་པ་གཙོ་བོ་དེ་ག་རེ་ཟེར་ན། ཁོ་གནས་འདི་ལ་མ་བཞག་པར་ཁོ་གནས་གཞན་ཅིག་ལ་ཡར་ད་སྐྱེ་ཡག་གི་དེ་རེད་བ། འཕོ་ཟེར་ད་ཁོ་ད་ཕར་སྐྱེ་བའི་དོན་དག་རེད་བ། འོ་འདི་ནང་བཞིན་གྱི་བསམ་བློ་དེ་བཞག་པ་རེད། ད་འདི་གྲགས་ཆེ་བ་དེ་ག་རེ་ཟེར་ན། མངོན་པ་ནས་བཤད་པའི། མངོན་པ་མཛོད་ནས་བཤད་པའི་རིའི་རྒྱལ་པོ་རི་རབ་ཆགས་ཚུལ། རིའི་རྒྱལ་པོ་རི་རབ་ཆགས་ཚུལ་དེ། མངོན་པ་ནས་བཤད་དུས་ཙ་ནས་ག་འདྲས་བཤད་དགོས་རེད་ཟེར་ན། གྲུ་བཞི་ཏག་ཏག་བཤད་ཡོང་གི་རེད། ཉི་ཟླ་རི་བོའི་ཕྱེད། ཉི་མ་དང་ཟླ་བ་གཉིས་ག་རེ་ཟེར་ན་རིའི་རྒྱལ་པོ་རི་རབ་ཀྱི་ཕྱེད་ཏག་ཏག་ལ་ཡིན། འདོད་ལྷ་རྒྱལ་ཆེན་རིགས་བཞི་ཡར་རྒྱབ་པའི། དེ་རིའི་རྒྱལ་པོ་རི་རབ་ཡར་ཐོད་དེ་སྐྱེས་ལ་ཡ་ག་རེ་ཟེར་ན་ཉི་མ་ཟླ་བ་ཡོད་མ་རེད། དེ་མེད་ཡ་རྒྱུ་མཚན་ག་རེ་ཟེར་ན་ལྷ་སོ་སོའི་ལུས་ལས་འོད་འཕྲོས་བྱས། ཨ་ནི་ཁོ་རའི་གནས་ག་པར་འགྲོ་དགོས་ཡིན་ན་མུན་པའི། འོ་དེ་སེལ་ཡག་གི་དེ་ག་རེ་ཟེར་ན་སོ་སོའི་ལུས་ཀྱི་འོད་ཀྱིས་སེལ་ཐུབ་ཡོད་རེད། ད་འདིའི་འོག་ལ་མ་ག་རེ་ཟེར་ན་ལུས་ལ་འོད་ཡོད་མ་རེད། ལུས་ལ་འོད་མེད་ཡག་རྒྱུ་མཚན་གཙོ་བོ་ག་པར་ཐུག་རེད་ཟེར་ན། ཟས་རགས་པ་ལ་བརྟེན་ཙང་། ཟས་རགས་པའི་འོད་ཆགས་པ་རེད། དེ་བསྐལ་པ་དང་པོའི་མི་ལ་ཡ། ཨ་ནི་དང་པོ་ལུས་ལ་འོད་ཡོད་པ། འོ་དེ་ག་ནང་བཞིན། ག་པར་འགྲོ་དགོས་ཡིན་ན་རང་གི་ལུས་ཀྱིས་ཕར་ཚུར་འཕུར་ཐུབ་ཡོད། ཨ་ནི་དེ་ནས་ ག་རེ་ཟེར་ན་ཉོན་མོངས་འདོད་ཆགས་དང་ཉོན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཉོན་མོངས་དུག་གསུམ་དེ་ཨ་ནི་ཞི་བའི་ཆེ་རུ་ཆེ་རུ་ཕྱིན་བྱས་ཨ་ནི་ལུས་ཀྱི་འོད་དེ་ཆགས། ཨ་གང་འཚམ་ལ་ཡ་ཟས་དེ་ཡ་ག་རེ་དེ་སྔོན་ཟས་ག་པར་བསྟེན་དགོས་ཟེར་ཟས་ཏིང་འཛིན་ཟས་ལ་བསྟེན་དགོས། ཏིང་འཛིན་ཟས་དེ་ཏིང་འཛིན་མི་ཟད་པ་ཆགས། ཉོན་མོངས་མངོན་དུ་གྱུར་བ་ཡིན་ཙང་ཏིང་ངེ་འཛིན་མི་ཟད་པ་ཆགས། ཏིང་ངེ་འཛིན་མི་ཟད་ཙང་ཨ་ནི་ཁོ་ཟས་ཁོ་ག་པར་བསྟེན་དགོས་ཟེར་ན་ཟས་རགས་པ་ལ་བསྟེན་དགོས། ཟས་རགས་པ་ལ་བསྟེན་པའི་སྟོབས་ཀྱིས་ཨ་ནི་ཁོ་ལུས་ཁོ་ལྕི་རུ་ཕྱིན། ལུས་ལྕི་པོ་ཕྱིན་ཙང་ལུས་ཕར་ཚུར་འགྲོ་མ་ཐུབ་པ་ཕེབས་ཐུབ་ཡོད་མ་རེད་པ། ཨ་ནི་འོ་ད་རྐང་པ་རྒྱབ་བྱས་འགྲོ་ཡ་ལ་སོགས་པ་ཨ་ནི་འོ་དེ་འདྲའི་དུས་སུ་བྱུང་བ་རེད། ད་དེའི་ཁམས་གོང་གི་གཟུགས་དང་གཟུགས་མེད་ཀྱི་ལྷ་དེ་ཚོ་ག་འདྲ་རེད་ཟེར་ན། ཁོ་ཟས་རགས་པ་ལ་མ་བརྟེན་པ་ཡིན་ཙང་གནས་ག་པར་ནས་ག་པར་འཕུར། ད་ཞིང་གཞན་ནས་ཞིང་ག་པར་འཕུར་དགོས་བྱུང་ན་ལས་ཁོ་ལུས་ཡང་བ་དང་ཟས་རགས་པ་ལ་བརྟེན་པ་མ་ཡིན་ཙང་ཨ་ནི་ཁོ་རང་སྟོབས་ཕེབས་ཐུབ་ཡོད་རེད། གཙོ་བོ་ག་རེ་ཟས་ག་པར་བསྟེན་དགོས་རེད་ཟེར་ན་སྤྱིར་བཏང་མི་ད་ཁོ་འགྲོ་བ་ཡིན་དུས་ཙམ་པ་ཟས་ལ་བརྟེན་དགོས་རེད་པ། ཟས་ལ་བརྟེན་དགོས་དུས་ཙམ་ནས་ཟས་ག་པར་བསྟེན་དགོས་རེད་ཟེར་ན་ཟས་ཏིང་འཛིན་ཟས་ལ་བསྟེན་དགོས་རེད། ཨ་ནི་ང་རང་ཚོ་འདོད་པའི་དེ་ལ་ཡ་སྒོམ་ཡོད་མ་རེད། ཁམས་གོང་ལ་དཔེ་གང་བསམ་ཚད་སྒོམ་ལ་འགྲོ་གི་ཡོད་རེད། ད་འདོད་པའི་ཁམས་ལ་ཡ་སྒོམ་དེ་ཡོད་མ་རེད། བསམ་པ་བསམ་བྱུང་དང་། གཙོ་བོ་དེ་ག་རེ་ཟེར་ན་བསམ་བྱུང་ལ་བརྟེན་དགོས་རེད། ཐོས་པ་དང་བསམ་བྱུང་གཉིས་ལ། ཁམས་གོང་ལ་ཡ་ཐོས་པ་དང་བསམ་བྱུང་གཉིས་བྱེད་ལོང་ཡོད་མ་རེད། ཁོ་གང་གོ་བ་ལམ་སང་སྒོམ་བྱེད་སྒོམ་ཕྱིན་བྱས། ཐོས་བྱུང་དང་བསམ་བྱུང་གཉིས་ཁམས་གོང་ལ་ཡ་ད་སྤྱིར་བཏང་བྱས་ན་མེད་ཟེར། ཡིན་ན་ལ་ཡང་འདོད་པའི་ཁམས་འདི་ལ་ཡ་ཆ་བཞག་པ་ཡིན་ན། ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྔགས་བླ་མེད་ཀྱི་ལུགས་ལ་ཡ། སྔགས་བླ་མེད་ཀྱི་ལུགས་གཞི་བཞག་བྱས་བྱས་དེ་བྱེད་དུས་ཙམ་ནས། ཨ་ནི་འདོད་པའི་ཁམས་འདི་ཡང་དཔེ་མཆོག་ཏུ་གྱུར་པ་ཡིན། ག་རེ་ཟེར་ན། སྔགས་ནས་གསུངས་པ་ནང་བཞིན་གྱི། ག་རེ་ཟེར་ན་ཁམས་གོང་ལ་ཡ་གསང་སྔགས་ཉམས་ལེན་བྱེད་ཡ་ཡོད་མ་རེད། གསང་སྔགས་ཉམས་ལེན་བྱེད་ཡ་མེད་ཡ་ག་རེ་ཟེར་ན། གསང་སྔགས་ཉམས་ལེན་བྱེད་པ་ལ་ཡ་གཙོ་ཆེ་ཤོས་དེ། ཨ་ནི། ཤ་རུས་པ་རྐང་ཁྲག་འོ་ཆུ་སེར། འོ་ཁུ་བ། འོ་དེ་སྐྱེ་དགོས་ཡོད་རེད། དེ་སྐྱེ་མེད་པ་ཡིན་ན་ཨ་ནི་གསང་སྔགས་ཀྱི་རྟོགས་པ་དེ་ཡང་སྐྱེ་ཐུབ་ཡོད་མ་རེད། བྱས་ཙང་འདོད་པའི་ཁམས་ལ་ལྟོས་ནས་ཡང་ཟེར་སོ་རེད། ད་ཁམས་གོང་ལ་ལྟོས་ནས་ཡང་འདོད་པ་དེ་ག་རེ་ཟེར་ན། སྤྱི་ནས་བྱས་ན་ཨ་ནི་དམའ་བ་དང་ཞན་པ་རེད། རེད་དེ་ཡང་གསང་སྔགས་ཉམས་ལེན་བྱེད་མཁན་ཅིག་ངོས་ལས་བཤད་ན་ཨ་ནི་མཆོག་ཏུ་གྱུར་པ་ཡིན། འོ་འདོད་པའི་ཁམས་དེ་ལ་ཡ་དེ་མེད་པ་ཡིན་ན་ག་ཚོད་རེད་ད། ཁམས་དཀར་དམར་ལ་སོགས་པ་མེད་པ། འོ་ཤ་རུས་པ་རྐང་ལ་སོགས་པ་མེད་ན་ཨ་ནི་དེ་སྐྱེ་གི་ཡོད་མ་རེད། གསང་སྔགས་རྟོགས་པ་དེ་སྐྱེ་གི་ཡོད་མ་རེད། ང་རང་ཚོ་གསང་སྔགས་ནས་བཤད་པའི་བདེ་སྟོང་ཟུང་འཇུག་ཟེར་ཡ་དེ་ག་རེ་ཟེར་ན། འདོད་པའི་ཁམས་ལ་མ་གཏོགས་ཁམས་གོང་ལ་ཡ་ཨ་ནི་དེ་མེད་ཟེར་བྱ་བ་འདུག་ཟེར་བ། ད་ལྟ་ང་ཚོ་ད་ལྟ་དེ་མ་བཤད་ཡ་དེ་ག་རེ་ཟེར་ན་དུས་འཁོར་སོང་ཙང་དུས་འཁོར་དེ་སྔགས་ཀྱི་ལུགས་རེད་བ། སྔགས་ནང་ནས་རྣལ་འབྱོར་རྒྱུད་སོང་ཙང་ཁོ་སྔགས་དང་འབྲེལ་བ་ཡོད་པའི་ཁོ་དེ་འགྲོ་རེད་བ། ཡིན་དུས་ཙང་ནས་ནོ་འདོད་པའི་ཁམས་དང་ཁམས་གོང་མ་གཉིས་ཀྱི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འོ་དེ་འདྲས་བྱས། ད་སྤྱི་ནས་མདོ་ལུགས་ནས་བཤད་པའི་ནང་བཞིན་ཡིན་ན་ཁོ་ཁམས་གོང་ལ་ཡ་ད་མཆོག་ཏུ་གྱུར་པ་རེད། ཁམས་གོང་ལ་མཆོག་ཏུ་གྱུར་ཡ་ག་རེ་ཟེར་ན་ཁོ་ཐོས་པ་ཡང་དེ་ཙམ་གྱི་ཆེན་པོ་བྱེད་མ་དགོས། གང་ཐོས་པ་དེ་ཡ་ལམ་སང་སྒོམ་ལ་འགྲོ་ཐུབ་པ། ཁམས་འོག་ལ་མ་ད་འདོད་པའི་ཁམས་ལ་ཡ་གང་ཐོས་ཀྱང་དེ་སྒོམ་ལ་མ་འགྲོ་བ། དཀའ་ལས་ཐོས་དེ་ནས་བསམ། གཞི་ནས་ནི་སྒོམ་བྱས་བྱས་དེ་འདྲས་འགྲོ་དགོས་ཡོད་རེད། འོ་དེ་ལ་བརྟེན་བྱས་ཨ་ནི་ཁམས་གོང་འོག་གཉིས་ཀྱི་ད་ཁྱད་པར་དེ་དེ་འདྲས་བྱུང་རེད། འདོད་པ་ཁམས་ས་དེ་སྤྱི་ནས་ཡང་ཁོ་ཞན་པ་རེད་དེ་ཡང་ཕྱོགས་གཞན་གཅིག་ནས་བྱས་ན་ཡང་མཆོག་ཏུ་གྱུར། དཔེར་ན། དག་སའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ཁམས་འོག་མའི། ག་ཚོད་རེད་ད་ཁམས་འོག་མ་ཟེར་དུས་ཙམ་ནས་འདོད་པའི་ཁམས་གོང་རེད་བ། འདོད་པའི་ཁམས་ཀྱི་གནས་དེ་ལ་ཡང་དཔེ་དེ་ཡང་མཆོག་ཏུ་གྱུར་པ་བརྩི་བ་རེད། གང་ཡིན་ཟེར་ན་ཁོ་གསང་སྔགས་ཀྱི་ཉམས་ལེན་དེ་ཁོ་མཆོག་ཏུ་གྱུར་པ་ཅིག་བྱེད་ཡ་ཡོད་རེད་བ། འོ་དེ་དེ་འདྲས་ཟེར། དེ་འདྲས་ཟེར།